དགོས་བསམ་ན་ཨོ་ད་བེད་སྤྱོད་དེ་འདྲས་ཟ་དགོས་མ་རེད། གཅིག་བཟོ་དང་འགྲིག་གོ་རེད། དེ་འདྲས་དགོས་མ་རེད། ཁྱེད་རང་དེ་འདྲས་བྱས་བྱས་དངུལ་གྱི་ཁ་གྲངས་བལྟས་བྱས་དངུལ་ཡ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 ་བསགས་བཞག་རེད་བ། དངུལ་བསགས་བཞིན་རྒྱུ་དེ་གང་ག་ལོ་དེབ་གཅིག་ལ་ཡ་སྨན་ཁང་ནང་ལ་སྐྱེལ་ག་འགྲོ་གི་འདུག་བ། རེད་མ་རེད། དངོས་གནས་ཚུལ་ད། 那个应该叫做蔓越莓 ད་བརྗེད་བཞག་ང་དཀོན་མཆོག 应该叫做蔓越莓 ཨ། ཁྱེད་རང་ཚོ་དངོས་གནས་དྲང་གནས་ཝང་བླུག་ག་ཕྱིན་པ་ཡིན་ན་སྨན་ཁང་ཆེ་དེ་འདྲའི་ནང་ལ་ཕྱིན་ན་ཡག་ཤོས་རེད། ད་དུང་ག་ཏོ་ཟེར་ན་གྲུ་འགོག་བྱེད་ཡག་གི་ག་ཏོ་ཟེར་ན་ཨ་ལོང་དེ་བླུགས་ཚར་སོང་ན་ཁྱེད་རང་ཚོ་ཨེམ་ཆི་ལགས་ཀྱིས་བདུན་གཅིག་གི་གཞུག་གུ་བརྟག་དཔྱད་བྱེད་ག་ཤོག་ཟེར་གི་རེད། དེ་དུས་ཡིན་གཅིག་མིན་གཉིས་བརྟག་དཔྱད་བྱེད་ག་འགྲོ་དགོས་རེད། ཧ་གོ་སོང་ཨ། དངོས་གནས་དྲང་གནས་ཁ་ཅིག་གིས་ཡང་ད་བླུགས་ན་བླུགས་ཚར་སོང་དེ་གར་བརྟག་དཔྱད་བྱེད་ཡག་རེད་བསམ་གྱི་འགྲོ་གི་མི་འདུག་ཨ། ཨ་ནི་ཨ་ལོང་ཀྱོག་ཀྱོག་བྱས་ཨ་ནི་ཡང་སྤུ་གུ་འཁོར་འདུག་ཨ། ལས་ཀ་ཆེ་ཆེ་གང་ག་སོ་སོས་བཟོ་དགོས་རེད་ད། ངས་ལབ་དེ་འགྲིག་གི་འདུག་མི་འདུག་ཁྱེད་རང་ཚོ་འདྲ་པོ་རེད་བསམ་གི་འདུག་ན་ང་རང་ཚོ་གི་འོ་ཡ། ང་རང་ཚོ་ག་རེ་སྐྱོན་གི་ཡོད་ན་ཅིག་སྐྱོན་ཤོག་ཨ། ཡི་གེ་རྒྱབ་ཤོག་ཨ། ཁ་བཙུམ་བྱས་བསྡད་མ་སྡོད་ཨ། 小孩子，小孩吃多了，下面就放那个的话，可以吗？是。小孩吃多了，下面那个放的话可以吗？ སྤུ་གུ་འོག་ལ་ཡ་ག་ཏོ་ཟེར་ན་སྤུ་གུ་གི་འོག་ལ་ཡ་放哪个 བྱས་ན། སྤུ་གུ་གི་འོག་ལ་ཡ་བུ་སྣོད་གཙང་སེལ་བྱས་དེ་འདྲ་བླུག་སྤུ་གུ་གི་འོག་ལ་ཡ། སྤུ་གུ་གི་འོག་ལ་ཡ་མ་བདེ་བ་དེ་འདྲ་བྱེད་ཀྱི་འདུག་ན་ཁྱེད་རང་ཚོ། ད་ངའི་ཅ་ལག་ག་པར་ཕྱིན་སོང་། ཨ་ཡོ་ད་རིག་རྒྱུ་མེད་ད། སྤུ་གུ་གི་འོག་ལ་ཡ་མ་བདེ་བ་དེ་འདྲ་བྱེད་ཀྱི་འདུག་ན། སྤུ་གུ་གི་འོག་ལ་ཡ་མ་བདེ་བ་དེ་འདྲ་བྱེད་ཀྱི་འདུག་ན་ཁྱེད་རང་ཚོ་ཤོག་གུ་རླངས་པ་དེ་བེད་སྤྱོད་བཏང་ན་འགྲིག་རེད། ཤོག་གུ་རླངས་པ་དེ་བེད་སྤྱོད་བཏང་བྱས། ཆུ་རེད་ཡང་སེ་ཡང་སེ་བརྗེས་བྱས་ཉི་མ་གསུམ་དང་ཉི་མ་གསུམ། ཉི་མ་གསུམ་ནས་བདུན་གཅིག་གི་བར་དུ་ལ་ཡ་སྤུ་གུ་གང་ག་དྲག་འགྲོ་གི་རེད། དྲག་ཚར་སོང་ན་རྟག་པར་ཞིག་སྤུ་གུ་ལ་ཡ་ག་ཏོ་ཟེར་ན་དོ་སྣང་བྱེད་བཅུག་ཡིན་ན་གཞུག་མ་བེད་སྤྱོད་བཏང་དགོས་མ་རེད། ཧ་གོ་སོང་ཨ། 那个小孩五六个生了，就下面那个放的还可以吗？是。 ཨ་ལས་སྤུ་གུ་ང་ནི་སྤུ་གུ་འོག་ཅིག་བྱས་བཞག་ཟེར་གི་བསམ་བྱུང་། དེ་འདྲས་མང་པོ་འདུག་བ། དེང་སང་སྤུ་གུ་འོག་ལ་ཡ་དྲི་མ་ཁ་ཉན། སྤུ་གུ་ལྔ་དྲུག་ཙམ་下面放的那个还可以吗？是。可以呀。 ཁྱེད་རང་ཚོ་ག་ཏོ་ཟེར་ན་ཨེམ་ཆི་གི་ལག་རྩལ་ལྟ་ཡ་རེད། དེ་བླུགས་པ་ཡིན་ན། ཝང་དེ་བླུགས་ཤོག་ད་ཡག་ཤོས་རེད། ད་རང་སྤུ་གུ་ལྔ་དྲུག་ཙམ་ཅིག་སྐྱེས་ཚར་འདུག་བ། ད་དངོས་གནས་དྲང་གནས་སོ་སོའི་གཟུགས་པོ་ལ་བདག་པོ་རྒྱག་ཡག་གི་དུས་ཚོད་སླེབས་པ་རེད། བས་མི་དགོས་ལ། ཁྱེད་རང་འདི་ཡག་པོ་བྱེད་ཤིག་ཨང་གོ། དེ་མ་ཟད་པའི་གི་ཁྱེད་རང་ག་ཏོ་ཟེར་ན་གཟུགས་པོ་ལ་ཡ་ཡ་གསོ་བཏང་ཡག་གི་ཐང་ཡོད་མགྱོགས་དང་། དེ་ནས་ག་ཏོ་ཟེར་ན་སྔོ་ཚལ་ཡོད་མགྱོགས་དང་། ཤ་ཁུ་ཡོད་མགྱོགས་དང་། དེ་འདྲས་གང་མང་ཅིག་ཟ་དགོས་རེད། དེ་འདྲས་མ་ཟས་པ་ཡིན་ན་རང་གཟུགས་པོ་གི་ཕིག་གི་མ་རེད། རང་ག་ཏོ་ཟེར་ན་ལོ་ད་ལྟ་ག་ཏོ་ཟེར་ན་དངོས་གནས་བྱས་པ་ཡིན་ན་རང་ང་35བྱས། རང་35ཡིན་པ་ཡིན་ན་ང་གཉིས་བར་དུ་ལ་དུས་བལྟས་དུས་ཙམ་པ་ང་ལོ་ཆུང་མདོག་ཁ་ཞིག་གཏོང་གི་རེད། ག་རེ་ཟེར་སོང་ན་ཁྱེད་རང་ག་ཏོ་ཟེར་ན་སྤུ་གུ་མང་པོ་སྐྱེས་པ་རེད་བ། སྤུ་གུ་མང་པོ་སྐྱེས་ཟེར་དུས་ཙམ་པ་སྤུ་གུ་ལྔ་དྲུག་སྐྱེས་ཟེར་དུས་ཙམ་པ་དེའི་བར་དུ་ལ་ཡ་ངལ་གསོ་ཐེབས་ཡོད་མ་རེད། སྤྱིར་བཏང་ངལ་གསོ་སྐོར་ཐེབས་ཡོད་མ་རེད། རང་ངས་ཧ་གོ་ཚར་དུས་བལྟས་པ་ར། དེ་ལ་ཡ། ད་ལྟ་ནས་རང་དོ་སྣང་བྱེད་དགོས་རེད། ཧ་གོ་སོང་ཨ། རང་ག་ཏོ་ཟེར་ན་ཕར་གཟུགས་པོ་དེ་གའི་ཕར་དུ་ཚུར་གསོ་ཡ་ཡོད་རེད། གཞི་ནས། ཨ་ཅག་那个ག་ཏོ་ཟེར་ན་凝胶的备用的能用吗？ཟེར། བུ་སྣོད་གཙང་སེལ་བྱེད་ཡ་དམར་མོ་དེ་备用བྱེད་ཡ་དེ་བེད་སྤྱོད་རང་དེ་བཏང་དང་། ཁྱེད་རང་ཚོ་སྤུ་གུ་宝宝健健康康的་ཁྱེད་རང་ཚོ་སྐྱེ་གི་རེད། ཁྱེད་རང་ཚོ་ང་ཡིད་ཆེས་བྱེད་ཤིག་备用བྱེད་ཡ་ཡིན་སོང་ན་ཁྱེད་རང་ཚོ་ད་རེས་20号ལ་ཡ་ཚེས་པ་20ལ་ཡ་དེ་བེད་སྤྱོད་བཏང་ཤིག་ཧ་གོ་སོང་ཨ། ཚེས་པ་20ལ་ཡ་དེ་བེད་སྤྱོད་བཏང་ཤིག་ཚེས་པ་20ལ་ཡ་ཁྱེད་རང་ཚོ་ལ་ཡ་བྱེད་དགོས་ཡོད་རེད། ཧ་གོ་སོང་ཨ། འོ་འདུག་སེ་རེད། ད་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་སོ་སོ་གི་དོ་སྣང་། སོ་སོའི་གཟུགས་པོ་ལ་སོ་སོ་གི་དོ་སྣང་མ་བྱས་པ་ཡིན་ན་སུ་གཅིག་གིས་རང་ག་རེ་བྱས་ཐོག་ལབ་མཁན་ཡོད་མ་རེད། ཉི་མ་གཅིག་རང་ན་ཚ་ཚ་སྨན་ཁང་ནང་ལ་རིལ་ཟེར་དུས་ཙམ་པ་ཨ་ནི་གཞི་ནས་ཁོ་རང་ཚོ་གཞི་ནས་དངངས་སྐྲག་བྱེད་ཀྱི་རེད། རྒྱུན་ལྡན་སྣང་བ་བཏང་མཁན་ཡོད་མ་རེད། རྒྱུན་ལྡན་སོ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 འི་སྣང་བ་བཏང་མཁན་སོ་སོ་མ་ཞིག་ཡོད་མ་རེད་ད། 20号ལ་ཡ་བྱེད་དགོས་ཡོད་ད། ཚེས་པ་20 5月20号ལ་ཡ། ལྔ་པའི་གི་ཚེས་པ་20ལ་ཡ་ཁྱེད་རང་ཚོ་ལ་ཡ་ཅ་ལག་གང་ག་བྱེད་དགོས་ཡོད་ད། དེ་དུས་ཙམ་པ་ཁྱེད་རང་ཚོ་གང་གའི་སྒུག་ཡག་གི་ཅ་ལག་མང་པོ་ཅིག་སླེབས་བསྡད་ཡོད་རེད། ཧ་གོ་སོང་ཨ། 说的对了ཟེར། 对吧？亲爱的，类似类似学英语了。 དངོས་གནས་དྲང་གནས། 我们大家都是过来人，我也是。 ང་ནི་སྤུ་གུ་གཉིས་ཐམ་པ་སྐྱེས་པ་རེད། དངོས་གནས་དྲང་གནས་སྐྱིད་སྡུག་གང་ག་མྱངས་མྱོང་ཡོད། ངས་ཧ་གོ་གི་རེད་བ། ངའི་འཁྲིས་ལ་ཡ་ག་ཏོ་ཟེར་ན་འབྲོག་པའི་ཨ་ཅག་ལགས་མང་པོ་ཡོད་རེད། དཀོན་མཆོག་ཁ་ཤས་ཤིག་ད་རྒྱགས་པ་ཞེ་ནག་ལ་གཉིས་དེ་འདྲ་ཆགས་བསྡད་ཡོད་རེད་ད། རྒྱགས་པ་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་མོ་རང་ག་ཏོ་ཟེར་ན་ཁ་ལག་ཟ་ཡ་ཡག་དྲགས་ཙང་མ་རེད་ད། གཟུགས་པོ་སྐྱོ་ཐག་ཆོད་བྱས། དངོས་གནས་དྲང་གནས་གཟུགས་པོ་སྐྱོ་ཐག་ཁོར་ཆོད་བྱས། བགྲེས་བགྲེས་ཆགས་ལས་ལས་ཆགས་ཞིབ་ཆགས་འགྲོ་འདུག་བ། དངོས་གནས་བྱས་ན་དུས་ཚོད་རུ་ཚུགས་ཡོད་རེད་བ། འདིར་ལྟ། ཧ་ཡོ། དངོས་གནས་དྲང་གནས། བུད་མེད་ཟེར་མཁན་དེ 随时随地都要爱自己། དངོས་གནས་དྲང་གནས། འོ་ཡ། འཛམ་བུ་གླིང་འདིའི་ཐོག་ལ་ཡ་ག་ཏོ་ཟེར་ན་བུད་མེད་མདོག་ཉེས་པ་ཞེ་པོ་ཅིག་འཇོག་དངོས་གནས་བྱས་ན་ཡོད་མ་རེད་ཟེར་འདུག་བ། མང་ཆེ་བ་ག་རེ་ཟེར་སོང་ན་སོ་སོ་སྒེར་ལ་ངན། སོ་སོས་སོ་སོའི་སྣང་བ་མ་བཏང་མཐོང་མ་བཏང་བ་རེད་བ། མིས་རང་ལ། སོ་སོས་སོ་སོ་མཐོང་ཡོད་མ་རེད། སོ་སོས་སོ་སོ་སྣང་བ་བཏང་གི་མ་རེད་བ། མིས་རང་ལ་ཡ་ག་རེ་བྱས་བྱས་སྣང་བ་བཏང་གི་རེད། ཁ་ཤས་ཆོབ་ཚ་པོ་ཞེ་པོ་ཞིག་འདུག་བ། ཁྱོ་ག་གིས་ཉོས་ལབ་ནས་ལས། 我觉得好奇怪呀。 ད་མ་གཞི་ཡང་དེ་འདྲའི་འཚོ་བ་གི་ཆེད་དུ་བསམ་བློ་གཏང་གི་ཡོད་རྒྱུ་རེད་བ། ངས་རང་ལ་སྐད་ཆ་ག་རེ་ཁ་ཐུག་ལབ་ཡིན་ན་དེ་འདྲས་བྱེད་མཁན་ཞིག་མི་འདུག་བས། ཁྱོ་ག་གིས་དེ་ཉོས་དེ་བྱས་ཟེར་དུས་ཙམ་པ་མེད་ལབ་སྡོད་མཁན་ཞིག་འདུག་བ། རང་གི་མེད་ག་ཚད་མི་དགོས་ག་ཚད་ལབ་ནས་ལས་ཁོ་རང་ཉི་མ་གཅིག་དངུལ་དེ་བེད་སྤྱོད་བཏང་མཁན་བུད་མེད་གཞན་དག་ཅིག་ཐུག་གི་རེད་ད་དེ་ཚོ་ཡ། དེ་དུས་ཙམ་པ་རང་ཨ་ཁ་བསམ་བྱས་བསྡད་ཀྱི་རེད། ནང་དོན་ཡོད་མ་རེད། སོ་སོའི་གཟུགས་པོའི་གི་བདེ་ཐང་གི་ཐོག་ལ་ཡིན་ན་བེད་སྤྱོད་བཏང་དགོས་རེད། སོ་སོའི་ལུས་ལ་འབྱར་ཡག་གི་དུག་ལོག་ཡིན་སོང་ན་ཉོ་དགོས་རེད། འོ་ཡ་སྤུ་གུ་སྒང་ལ་ཉོ་ཡག་ཡིན་སོང་ན་ཉོ་དགོས་རེད། འོ་ཡ། གཞན་དག་གི་བག་མེད་ལོངས་སྤྱོད་ཀྱི་འཚོ་བ་ཞིག་འདུག་བ། ཁ་ཅིག་ཡིན་སོང་ན། ཞབས་སོ་ཡག་ཙམ་ཉོས་ལབ་རེད་བ། ཨ་ནི་ག་རེ་འདུག་ཟེར་ན། སོ་སོའི་གཟུགས་པོ་གསོས་བཏང་ཡག་ཡག་ཙམ་ཉོས་ལབ་རེད་བ། ད་ཡོད་པ་ད། ཨ་ནི་ཡིན་ན་ནང་མ་ནང་ལ་འགྲོ་ལབ་དུས་ཙམ་པ། ང་སྒོར་མོ་500འོ། ང་སྒོར་མོ་200འོ་ཟེར་གང་ག་འཁྱེར་ཡོང་གི་འདུག་བ། ཨ་ནི་ཡིན་ན་ལེ་བི་ལང་མེ་ཟ་ག་འགྲོ་དུས་ཙམ་པ་ང་50ཡོད། ང་100ཐམ་པ་ཡོད་ཟེར་འཁྱེར་ཡོང་གི་འདུག་བ། འོ་ཡ་སྡུག་རུས་ངན་ཚད་བྱེད་ཡ་དེ་ལ་དངུལ་ཡོད་རེད། པེ་ཤ་ཡོད་རེད། ཡག་ག་བྱེད་ས་དེ་སླེབས་དུས་ཙམ་པ་ལག་པ་བཀྲེན་པོ་ཆགས་པ་རེད་བ། དེ་ང་རང་ཚོ་མི་རེད་བ། མི་དེ་འདྲས་མང་པོ་དེ་འདྲས་རེད། བྱས་ཙང་ང་ཅིག་ང་ཚོ་དེང་སང་ན་དེ་ཉེན་མང་ཤོས་རེད་འདུག་བ། མང་ཤོས་དེ་ནད་པ་རེད། བོད་པ་དེ་ནད་པ་རེད། དངོས་གནས་དྲང་གནས་བོད་ལ་ཡ། དེང་སང་གི་ཟས་རིགས་འདུག་ན་ངན་ཚད་གང་ག་ཡ་ཟ་ཡ་དགའ་པོ་འདུག་བ་གང་ག། མི་ལ་ཡ་དེ་འདྲས་ལབ་ཀྱི་ཡོད་ལབ་ནས་ང་རང་ཡ་མཚམས་གཅིག་གོ་དུས་ཙམ་པ་ཡང་དེ་འདྲས་རེད་ད། ཡིན་ནའི་ང་དེ་འདྲས་ཟ་ཡ་ཉུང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 ་ཡིན་དངོས་གནས་དྲང་གནས། ང་རང་གི་གཟུགས་པོའི་སྒང་ལ་ཡ་དཔེར་ན་ཆ་བཞག་ན། ལུས་ཟུངས་ཀྱི་ག་དུས་ཟེར་ན་བདེ་སྲུང་གི་ཟ་ཡ་དེ་འདྲས་ཡིན་ནའི་རེད། ང་གོང་ཆེ་རིན་ཆེ་ཚད་ཉོ་གི་ཡོད། ང་གོང་ཆུང་བ་སྤྱིར་བཏང་ཉོ་གི་མེད། ང་དངུལ་ཞེ་པོ་ཡོད་ཅེས་ང་གོང་ཆེ་རིན་ཆེ་ཚད་ཉོ་གི་ཡོད་ཟེར་གི་མེད་ད། ག་རེ་ཟེར་སོང་ན་ང་ཅ་ལག་བཟོ་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན། ཅ་ལག་བཟོས་བྱས་སྟོབས་ན་ད་ག་ར་པོ་ང་ཀུང་ཁྲང་ག་ས་ག་ནང་ལ་འགྲོ་མྱོང་ཡོད་རེད། གོང་ཚད་ལ་དཔག་པའི་གི་ཅ་ལག་ཡིན་ནའི་ལས་ག་དུས་ཟེར་ན་དེང་སང་མང་པོ་ཅིག་དེ་འདྲས་ཟེར་གི་མི་འདུག་བ། ཡང་གོང་ཚད་ཆུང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 ་ཅ་ལག་ཡག་པོ་ཡོད་རྒྱུ་ཡོད་ཡོད་རེད། ཡིན་ནའི་ལས་ག་དུས་ཟེར་ན་མང་ཆེ་དེ་འདྲས་རེད། དེ་ནས་ཁ་ནང་ལ་ཟ་དགོས་རེད་བ། ཁ་ནང་ལ་མར་ཟ་ཟེར་དུས་རང་གི་རྒྱུ་མ་དང་དེ་ཚོ་ནང་ལ་གང་ག་འགྲོ་དགོས་རེད་བ། དེ་ཚོའི་ཐོག་ལ་དོ་སྣང་བྱེད་དགོས་རེད་བ། གདོང་བྱུག་ཡ་ང་དེ་གི་ཡག་ཤོས་ཉོ་གི་ཡོད་དངོས་གནས་དྲང་གནས། ག་རེ་མོ་ག་རེ་བྱེད་ན་ལས་སྤུ་གུ་ལ་ཡ་ད་ག་ཡིན། སྤུ་གུ་ལ་ཡ་ཉོ་ཡ་གང་ག་འོ་འདུག་སེ་བྱེད་ཀྱི་ཉོ་གི་ཡོད། ཡང་ངས་སྤུ་གུ་ལ་ཡ་གཞན་དག་གི་ག་དུས་ཟེར་ན། དུག་ལོག་བལ་རྩི་ཞེ་པོ་འདྲས་དང་དེ་འདྲས་རྩ་བ་ཉིད་ནས་མེད། དུག་ལོག་ཡི་ཕྱི་ལོགས་ཀྱི་外套དེ་ཚོ་ཡིན་སོང་ན་དངོས་གནས་སྐྱག་རྫུན་ཆུ་དུ་མེད་ད་མིན་ནས། ས་ཤིང་གི་སྒང་ནས་ཡ་སྒོར་མོ་150ཙམ་བྱིན་ཆོག་སྒོར་མོ་100ཙམ་བྱིན་ཆོག་ཆོག་ཏུ་ཉོ་ཡ་འདུག་ཁོང་ཚོ་གཟུགས་པོ་ལོན་འགྲོ་གི་རེད་བ། 外套རེད་བ། 外套གས་དགོས་མ་རེད། ནང་འཇམ་དེ་ཡག་པོ་ཉོ་གི་རེད། ཆུ་ཀྲེ་ཀྲེ་གི་ཡང་ཟེར། དངོས་གནས། ཁ་ཅིག་གི་རྩིས་གང་ཅིག་རྒྱག་གི་མི་འདུག་བ། དངོས་གནས་དྲང་གནས་ཟ་ཡ་ཡིན་སོང་ནས་ལས་ནང་ལ་ཡ་ག་དུས་ཟེར་ན་ཤ་ཡིན་ནས་ལས་གང་ག་ཀྲང་ཙུང་ཉོ་གི་ཡོད། གང་བྱས་ང་དེ་འདྲས་ཕྱི་ལོགས་ནས་ག་དུས་ཟེར་ན་གོང་ག་གི་ཁེ་དོ་བལྟས་བྱས་ཁ་ནང་ལ་འགྲོ་ཡ་དེ་གས་ངས་གོང་ཁེ་ག་གི་ཁེ་དོ་བལྟས་བྱས་གང་བྱས་ལྟ་གི་མེད། ག་གི་ཡག་གི་དོ་ག་གི་ཁའུ་བུ་ཚ་དོ་དེ་རྐྱང་རྐྱང་ལྟ་གི་ཡོད། ངས་དངོས་གནས་སུ་ལྟ། ད་ལོ་ཞིག་ད་ཨ་མ་འོ་ཁྱེད་རང་ཚོ་ཧ་གོ་མ་ད་这个说的话太夸张了，我不说了。 ད་ལོ་ཞིག་ད་ཅོག་གི་དཀོན་མཆོག་ཞེ་ན་སྐོར་ཉོས་འདུག་བ། ཁྱེད་རང་ཚོ་ཤ་རྒྱ་མ་གང་ལ་ཡ་སྒོར་མོ་90多块钱ཟེར་དུས་ཙམ་པ་ཁྱེད་རང་ཚོ་ཡིད་ཆེས་འདུག་བས། ཁྱེད་རང་ཚོ་ཡིད་ཆེས་འདུག་བས། འབྲོག་ཤ་རྒྱ་མ་གང་ལ་ཡ་དངོས་གནས་དྲང་གནས་འབྲོག་པ་རང་ཀྲང་ཙུང་གི་ཤ། 一斤ལ་ཡ་ག་དུས་ཟེར་ན་91块钱ཡིན་ན། སྒོར་མོ་95ཡིན་ན་སྒོར་མོ་91ཡིན་ན་ཅིག་སྤྲད་རྒྱུ་རེད། 今年我们买的。 ཁྱོད་ཨ་ཅན་ཧྲི་ག་དུས་ཟེར་ན་ཁོ་རང་ཚོ་བི་རུ་ཤན་གི་ཁྱེད་རང་ཚོ་འདི་ནང་ལ་བི་རུ་གི་མི་ཡོད་པས། བི་རུ་གི་མི་ཡོད་ན་ཤེས་ཀྱི་རེད། བི་རུ་གི་ག་དུས་ཟེར་ན་ད་ནི་འདི་གར་ས། བི་རུ་ཡ་གོང་ཟེར་ཡ་ཞིག་འདུག་བ། ཡ་གོང་ཟེར་ཡ་ཅིག་ཡ་གོང་ཟེར་ཡ་དེ་གི་མའོ་ཉོ་རུ་རེད་ད། གོང་ཞེ་ན་རེད། 姐姐吃的那个是什么？感觉很好吃噻。 ཁྱེད་རང་ཚོ་山姆超市ནང་ནས་香草风味གི发酵乳དེ་ཉོས། ཞོ་རེད་འདུག་བ། དེའི་ནང་ལོགས་ལ་ག་དུས་ཟེར་ན་ངས་འདི་བླུགས་ཡོད་དེ། 这个，放这个。 ཞིམ་པོ་ཞེ་པོ་ཅིག་འདུག 这样的话又健康རེད་བ་མི། 不像天天吃，但ངས་ག་དུས་ཟེར་ན外卖ཡང་སེ་ཟས་ན། 你们那个用完了以后不需要护垫什么东西吗？需要放在ག་དུས་ཟེར་ན山姆在哪里？你在抖音上面搜索那个山姆超市，小时达搜的，来这里啊，山姆超市个ཅ་ལག་ཡོད་རེད། 用完了不需要垫什么东西吗？དེ་ཁྱེད་རང་ཚོ་ ག་གི་བེད་སྤྱོད་བཏང་གི་ཡོད། བུ་སྣོད་གཙང་སེལ་བྱེད་ཡ་དམར་མོ་དེ་བེད་སྤྱོད་བཏང་གི་ཡོད་ཟེར་ན། 还是垫一个护垫啊། 护垫 སོར་ད་ཡང་ན་卫生巾 སོར་ཅིག་བཏིང་ཤོག་མ་ཤོག་ཆུ་ཞིབ་ཅིག་བུ་སྣོད་ནང་ལ་གལ་སྲིད་ཆུ་བསགས་བསྡད་ཀྱོག་ཡིན་སོང་ན་ཆུ་ཞིབ་ཅིག་ཐོན་གི་རེད། གལ་སྲིད་ང་རང་ཚོ་གི་གཉན་ཁ་བསགས་བསྡད་ཀྱོག་ཡིན་སོང་ན་ང་རང་ཚོ་གི་གཉན་ཁ་དང་དེ་ཚོ་གང་ག་མར་ག་ཐོག་སོང་ན་སེར་པོ་སེར་པོ་བྱས་བྱས་མར་ཐོན་གི་རེད། ཧ་གོ་སོང་ཨ། 山姆在地球上。 ད་ཡང་སང་ཉིན་星期天 ལ་ཡ། 哎呦，烦死了，真是的。 འགྲོ་རེད་བ། ད་ཡིན་ནའི་གལ་ཆེ་མ་རེད། སང་ཉིན་དེ་རིང་ཉི་མ་ཉིན་གང་ང་ཡི་གེ་ལ་ཡ་ག་ཐོག་སོང་ན་ཁོང་ཚོ་མཉམ་པོ་ཡ་ཏག་སེ་རྒྱབ་བྱས་བསྡད་པས། ཨ་ནི་ཁ་པར་早就关机 བྱས་བཞག་ལ་ནས་ནི་འདུག་སེ་བྱས་བྱས་བསྡད་པ་རེད། 其实我今天来了 ང་ད་མཚན་སླེབས་འདུག་བ། 其实 དངོས་གནས་བྱས་པ་ན་ང་རྒུན་འབྲུམ་དང་དེ་འདྲས་གྲང་མོ་གི་རིགས། གྲང་ཤས་ཆེ་བའི་གི་རིགས་དེ་ཟ་ཡོད་མ་རེད་ཅེ། ཡིན་ནའི་ལས་གར་འདུག་ཟེར་ན་ད་ཐབས་ཤེས་མི་འདུག་ང་ད་ཤ་དགོང་དག་འདུག་སླེབས་ད་ག་ཞིབ་ཅིག་ལྟོགས་ཀྱི 不知道。其实 ང་刚刚吃的东西 ཡིན་ད། ད་གིན་ཆུ་ཚོད་8པ་ཟེར་བ། ཕ་གིའི་ནང་ནས་གར་འདུག་ཟེར་ན་ཡུལ་ཁ་ནང་ནས་ཁ་ལག་རྒྱགས་ཚད་ཟས་བྱས་མར་ཡོང་པས། ཨ་ནི། ནང་སླེབས་དུས་ཙམ་པ་9点། ད་ད་ལྟ་ཆུ་ཚོད་ག་ཚོད་འདུག་11点 ཟིན་འགྲོ་འདུག་ཨ། ད་འཁྲབ་ཐོག་རེད་ཤག་དེ་ཚོའི་ནང་ལ་འཚོ་རྩི་སེལ་དང་ཡག་པོ་ཡོད་རེད་ད། འཚོ་བཅུད་ཡག་པོ་ཡོད་རེད་པ། དེ་ཚོ་འོ་ཐུག་བྱས་ཟ་གི་རེད། དགོང་དག་གཉིད་སྐྱིད་པོ་ཁུག་གི་རེད། ཨ་ནི། ལྷན་རྒྱས་རྣམ་པ། ཁྱེད་རང་ཚོ་སྐད་ཆ་ག་རེ་དྲི་ཡ་ཡོད་སོང་ན་དྲིས་ཤོག་ཨ། 这个5月20号 ལ་ཡ་བྱེད་སྒོ་ཡོད་ད། ལྔ་པའི་གི་ཚེས་པ་20ལ་ཡ་ཁྱེད་རང་ཚོ་ཡོད་活动 ཨ། 520 ལ་有活动啊，这次我们。 ཨ་མ་520 过完了以后应该是618，但我还是 520 ལ་ཡ་བྱེད་སྒོ་ཡོད་ན་མེད་ན་བསམ་གྱི་འདུག་དཀོན་མཆོག་བྱེད་སྒོ་520 ལ་ཅོ་ཉི་མ་གཅིག་མི་ཆོག་ཆུ་ཚོད་2 བྱེད་སྒོ་བྱེད་ཀྱི་ཡིན། དེ་ནང་ལ་མི་ག་ཚོད་ཉོ་ཐུབ་ན་ལས་ཁེ་བཟང་ཡིན། ཨ་ནི་ང་ག་རེ་ཟེར་སོང་ན་618 མ་རེད་བར་དུ་活动 མེད། 直播 བྱེད་མཁན་ཆ་ཚང་ལ་618 ལ་活动 དགོས་ཀྱི་རེད། 520 བྱེད་སྒོ་བྱེད་དེ་ཉིན་སྤྱིར་བཏང་ང་མི་ཞུ་ཡོད་མ་རེད་ད། གྲོད་ཁོག་ནང་ལ་སྤུ་གུ་ཡོད་དུས་ཙམ་པ་ཤོག་གུ་བེད་སྤྱོད་བཏང་ཡོད་རེད་བསམ། ཁྱེད་རང་གི་གྲོད་ཁོག་ནང་ལ་སྤུ་གུ་ཡོད་པའི་བརྒྱུད་རིམ་དེ་ནང་ལ་ཤོག་གུ་རློན་པ་བེད་སྤྱོད་བཏང་ན་སྣང་དག་ག་རེ་ཡོད་མ་རེད། ཤོག་གུ་རློན་པ་དེ་ཁྲོམ་རའི་སྒང་ཐོན་རྗེས་ད་ལྟ་ལོ་10 ཙམ་ཅིག་འགྲོ་འདུག་བ། དེའི་བརྒྱུད་རིམ་དེ་ནང་ལོགས་ལ་བུད་མེད་བརྒྱ་ཆ་30 ཐམ་པ་དེ་ག་ཐོག་སོང་ན་སྤུ་གུ་ཁོག་དེ་འགྱོ་གི་བེད་སྤྱོད་བཏང་པ་རེད་ད། ཁྱེད་རང་ཚོ་ཁ་ཐུག་ཞུས་པ་ཡིན་ན། 不要听一些 དཀྲོག་གཏམ 啊， དཀྲོག་གཏམ 这种不要听啊， ཧ་གོ་སོང་ཨ། 放放心心的去使用啊， ཧ་གོ་སོང་ཨ། བློ་བདེ་པོའི་ངང་ནས་བེད་སྤྱོད་བཏང་རེད་ཤོག་གུ་རློན་པ་དེ། ཁྱེད་རང་ཚོ་འདི་ནང་ལོགས་ལ་གང་ག་སྨན་རྩྭ་རང་གི་ཁུ་བ་སོང་ཙང་སེམས་ཁྲལ་གང་ཅི་བྱེད་དགོས་མ་རེད། མཛུ་གུ་བརྒྱུད་ཅིག་ནང་ལོགས་ལ་ཕྱི་དགོས་མ་རེད། ཕྱི་ལོགས་ཀྱི་外面། 外面一层擦干干净净 འོ་དེ་ཡ་ཕྱི་གཙང་མ་ཕར་ཕྱིས་དང་། ཡིན་བའི་སྤུ་གུ་ཁོག་དེ་དུས་ཙམ་པ་ང་རང་ཚོ་གི་བུད་མེད་མང་ཆེ་བ་འོག་ལ་ཡ་ག་ཐོག་སོང་ན་དོན་ཡག་ཚ་རེ་ཚོ་རེ་མང་ང་ཡོད་རེད། དེ་དོན་ཡོང་དུས་ཙམ་པ་ཁྱེད་རང་ཚོ་ལ་ཐབས་ཤེས་དགོས་རེད་པ། ཨ་ནི་འོ་ཅོ་ཅི་ཡང་རེད། ཨ་ཅག་ཁམས་བཟང་ཁམས་བཟང་། ཁ་སང་འཐུང་གི་སོང་དེ་ཡུན་རིང་གི་འཐུང་ནི་ཡག་རེད་སོ། ཙི་ཤང་ཙི་གཉིས་སོང་དུ་ཡོད་ཡང་ནི་ཡག་རེད་སྐྱོ་རེད་དུ་རེད། བ་ཨ་ཅག་འཐུང་ཡག་ཞིག་འདུག་བ། རྒྱུན་རིང་ཙམ་འཐུང་ན་ཡག་ག་ཡོད་རེད། ཁྱེད་རང་འཐུང་རྒྱུ་དེ་ག་ཐོག་སོང་ན་རྒྱུན་རིང་ཙམ་ཕར་འཐུང་ཚར་བ་རེད་བ། ཟླ་བ་3 ཙམ་ཕར་འཐུང་ཚར་དུས་ཙམ་པ་གཞུག་མ་ཁྱེད་རང་ཟླ་མཚན་སླེབས་པའི་སྐབས་སུ་ཁྱེད་རང་རྟག་པར་རེ་ཞིག་དེ་མཆོད་བཏང་དང་ཡག་པོ་ཞེ་པོ་ཅིག་ཕན་ཐོགས་རེད། ཧ་གོ་སོང་ཨ། འཐུང་རྒྱུ་དེ་གི་ཨ་ཅག་རང་ཡག་པོ་ཕན་བྱུང་བས་གཙང་པའི་སྐུ་ཉག་ལ། འཐུང་རྒྱུ་དེ་གི་ད་གིན་བུ་མོ་གཉིས་ན་སྐད་གྲགས་ཁོ་རེ་ཕན་ཐོགས་བྱུང་ཟེར། ང་འདི་ནང་ལ་འཛུལ་ཏེ་བྱས་སྙིང་རྗེ། འཐུང་རྒྱུ་ག་དུས་སླེབས་ཀྱི་རེད། འཐུང་རྒྱུ་ག་དུས་སླེབས་ཀྱི་རེད་ཟེར་གི། ང་རྦད་དེ་འཐུང་རྒྱུ་རྫོགས། འཐུང་ཡག་དེ་རྦད་དེ་ཐང་དེ་རྫོགས་བྱས་ད་ཟླ་བ་ཟེར་གི་ཟེར་སྐྱག་རྫུན་རེད་འདུག་ཉི་མ་བཅུ་གྲངས་ཅིག་འགྲོ་འདུག་བ། ད་每天 ང་འདུག་སེ་ཡ་开播 བྱས་པ་ད་ག་གང་གས་ཐང་ག་དུས་སླེབས་རེད། ཐང་ག་དུས་སླེབས་རེད་ཟེར་གི་སྙིང་རྗེ། བཏུང་ཡག་དེ་སྤུ་གུ་ཁོག་དེ་ཡོད་ན་བེད་སྤྱོད་བཏང་ཡོད་རེད་པས་ས། 孕妇 བཏུང་ཡག་ཡོད་མ་རེད་ཨ། 孕妇不要喝啊，孕妇不要喝。孕妇 བཏུང་རྒྱུ་ཡོད་མ་རེད་ཨ། ཨ་མ་དཀོན་མཆོག་དཀོན་མཆོག་ངས་མ་笑话 ལས་སུ་ཡིན་ཤེས། 我在吃这个，啊，开玩笑的，笑话是开玩笑的。姐姐，你在那个山姆超市里面买一下这个香草味的那个香草风味的这个发酵乳，特别好吃，这个酸奶。然后这个里面你放一点那个，这种，这个葡萄，哦，你会爱上的。晚上又，反正有的时候嘴馋的时候就吃这个。我已经吃了三四天，我都还想吃一下，天天想吃这个。我的那个，你还他是不是害羞了，跑走了？下次到拉萨尝尝噻。好，好，好，那我给你留着嘛，我给你留着，特别好吃，姐姐你一定会喜欢的，真的。Very, very good, good, good，有的。最近我天天，最近我要长胖的节奏是小姐姐，你什么时候来拉萨？每天隔2个小时饿一下，ཆུ་ཚོད 2 གཉིས་ནང་ལ་ལྟོགས་ཀྱི། ལྟོགས་ཚར་བ་就想吃东西། ད་ང་ཁའི་ཉིན་ཀ་ནས་བྱས་བྱས་བེད་དུ་ཁོ་ར་འོ་ཚ། ད་ང་ཚོའི་དགོན་ཕྲུག་ཚོའི་བ་མི་ཤོ་དཀོན་མཆོག་ང་རྒྱགས་པ་ཞིབ་ཅིག་ཆགས་པ་བསམ་བྱུང་། 我现在都已经那个 རེད་ཤག 有100那个ག་ཚོད་འདུག 154斤འདུག་ག 154། 平日里的时候140多有了吧？他154了下。我操，他我快到200斤ལམ་སང་ཡིན་ཟེར་ཤག 不会怀孕了吧？是。ད་有可能རེད། ཇོ་རིན་པོ་ད་ང་སྐྲག་སྟེ། སོང་དུས་ཡག་པོ་ད་ཕན་ནུས་དེ་ཡག་པོ། ཁྱོད་ད་ལྟ་ཡུན་རིང་ཐོག་གི་སུ་སྐྱོ་གི་སུ་སྣ་འདྲ་བསམ་གོ། ལེ་ལེ་ཨ་ཅག་གཙང་པའི་སྐུ་ནས། ཨ་ཅག་ད་ཕན་ཐུང་འཇོ་ལེ་རེད། བུ་འཐུང་ཡག་ཡོད་རེད། བུ་འཐུང་ཡག་ཡོད་རེད། བུ་བུ་མོ་གང་ག་འཐུང་ཡག་ཡོད་རེད། ཐུགས་རྗེ་ཐུགས་རྗེ། དེ་གཙང་པའི་སྐུ་ཉག་གི་ཡག་པོ་ཞིབ་ཅིག་དྲག་ཅིག་ཚིག་ཐུ་བ་ཁྱེད་རང་ཚོ་དངོས་གནས་སྐྱག་རྫུན་བཅས་ཡོད་མ་ད། 不会是怀孕了吧？ ད་姐姐就 དཀོན་མཆོག 应该没有怀孕吧？哦，没有怀孕，不可能的事情，今天来了。上次我也在想着， པད་མ་ཆོས་སྒྲོན་也在说着，喂， ཇ་ག་རག་ཡོད་ཀྱི་མ་རེད་བ་ཟེར་ག་ཅིག་གིས། རྒྱབ་ཀྱི་བྱས་བྱུང་ང་། 有活动吗 ཟེར། 活动，5月20号了啊，5月20号了。5月20号了呀，就一天的活动，一天只播放， ཐད་གཏོང་ཆུ་ཚོད 2 ལས་བྱེད་ཀྱི་མེད། ཆུ་ཚོད 2 དང་ན་ཉོ་ཐུབ་ན་ཉོ་ཐུབ་བྱེད། ཉོ་མ་ཐུབ་ན་ནི་没办法。 啊，姐姐给擦汗了。 ད་姐姐，我还生个小孩的话，我真的要，我会死的。 དཀོན་མཆོག་ག་ཤི་དེ་རེད། ཨ་ནི། བུ་ཁོ་བར་བསམ་ང་བྱས་བྱུང་། བྱས་ཙང་གི་བྱས་今天昨天晚ང་ག་ཐོག་སོང་ན་ད་དགོང་དགོང་དག་མར་ཉལ་རྩིས་བྱེད་དུས་ཙམ་པ། 直播直播 བྱེད་ཀྱི་བྱེད་ཀྱི་སྐྱེ་བ་ལས་སོང་ཨ། འོ་ཅོ་ནི་ག་ལ་རེད། ཨ་ནི་འོ་刚刚哎呀，今天月经多的不是一般的 རེད་ཤག་དཀོན་མཆོག་མཁྱེན། 姐姐，你什么时候上来姐？ ད་没事，姐姐，给， ད་ཅིག་受不了了。你姐姐是你， ཁ་ཚོན་ཁ་ཉིན་མོ་6月份休假啊，说刚刚歇在这啊，那你要还十几天。前几天我的脸肿的呀肿，血囊或者涨起来，比上次还要恐怖。上次见你的时候消了一点多啊，后面又肿了。今天 དེ་རིང་ང་ཉི་མ་ཉིན་གང་在外面 ཕྱི་ལོགས་ལ་ག་ས་ག་ཕྱིན་མིན་པ། དེ་རིང་མ་ཞུམ་ཤག་ཉལ་བསྡད་ཙང་ཡིན་པ་འདྲ། དུས་ཆེ་ཆེ་ཉལ་བསམ་བཏང་ཆེ་ཉལ་བསྡད་པ་ར་གདོང་གྲང་གི་ཡོད་ས་རེད་ཤག་ཡ་ཡ་མི་མི་ས་ཡ་ཡ་རྒྱ་གཙང་པའི་སྐུ་ཉ་ལེ་སི་ལེ་སི། ཨ་ནི། འོ་ཙི་ང་རང་གཉིས་聊天 བྱས་བྱས་ཁོང་ཚོ་གང་ག་བརླག་སོང་། ཁོང་ཚོ་ཁྱེད་རང་ཚོ་མ་འགྲོ་མི་ཤོག་དཀོན་མཆོག་刚刚跟我聊天的这个。 ཨ་རོ། ལབ་ཙི་ལབ་ཙི་བྱས་ཡང་བརྗེད་འགྲོ་གི་ཡོད། 算了吧，他还是不说了。 ལབ་ཡིན་ན་ཁྱེད་རང་ཚོ་ཧང་སང་གི་རེད་དཀོན་མཆོག་ངས་ད་ལྟ་ཨ་ཅག་ཟེར་ས་ཞིག་མི་འདུག་ཨེ། སྙིང་རྗེ་མོ་ཞེ་ན། ཡོད་རེད། དངོས་གནས་དྲང་གནས་ཀྱི་སྐད་གྲགས་ཡོད་རེད་ཁྱེད་རང་ཚོ། ལྟོས་ཨ། མི་དེ་བྲོས་ཚར་ཡོད་རེད། 我相信他已经跑走。 སྐད། ད་དུང་བྲོས་མི་ད། ཨ་རོ། རྒྱལ་པོ་རྣམས་ཀྱིས་ཟེར་ན། ཨ་ཡོ་ད་ཅིག་ལབ་དགོས་བསམ་བྱུང་། དཀོན་མཆོག་དེ་བཤད་ཐུབ་མི་ཐུབ་ད་ས་ལ། ཨ་ནི་ཁོང་ཚོ། 还有什么想问的？ སྐད་ཆ་དྲི་ཡ་ཡོད་སོང་ན་སྐད་ཆ་དྲིས་གནང་ཤོག་ཨ་ལྷན་རྒྱས་རྣམ་པ། 6月份见噻，有有姐姐，好的好的姐姐。周末不回来吗？姐姐们，这周周末呀，在地蛮多早，但我感觉真的，你是不是明天要回去？你还是直接就拿去了，我说还是在哪里？太好吃了，太累了，没回去是，娘啊了，还是在自己的那个卡图斯那破厂里面，那么大的房子里面，基本上就属于呗。然后做自己喜欢，ངའི་姐姐没完这样事情，她很享受她一个人的时候是，ནང་གཙང་མ་གཙང་མ་བཟོས། ཨ་ནི་གཞས་ཉན་ཡ་དགའ་པོ་ཡོད་རེད་པ། ཨ་ནི་མོ་ཅིག་བྱ། ཨ་ནི་ག་ཏོ་ཟེར་ན། ཡར་ཕྱིན་མར་ཕྱིན་གང་ལྟར་མགྱོགས་བཟོ་ཡག་རེད། མེ་ཏོག་དེ་ཚོ་བཟོ་བཟོ་ཏག་ཏག་བྱས། ཉི་མ་ཉིན་གང་གཞས་ཉན་ཨ་ནི་འདུག་སེ་བསྡད་རེད། 那个华名字应该叫做蔓越莓吧，我忘了，小公主应该叫做蔓越莓， ཁྱེད་རང་ཚོ་搜一下。在吃什么？哎，行不行？搜一下。是不是大家都想吃了？我吃了以后。姐姐问一下，雪域星月新款的那个凝胶日常那种，上次买的时候挺很好，再继续用这里是，还是啥？ལགས་ལགས་ཅན་དུ་བཟོ་པ་ལ། ག་རེ་ཟེར་སོང་ན་འདུག་ཟེར་ད། ང་རང་ཚོ་གི་新款དེ་ཡིན་སོང་ན་ཁྱེད་རང་ད་ལྟ། ཁྱེད་རང་གི་ད་ལྟ་ན་ཚ་གང་ག་དྲག་ཚར་འདུག་ན། ཁྱེད་རང་གི་འོག་གི་གཉན་ཁ་དང་དེ་གའི་གང་ག་ཕར་ཡག་པོ་བྱས་བྱས་དྲག་འདུག་ན། 你再买一个疗程，疗程གཅིག་ཉོས་ཟེར་དུས་ཙམ་པ་ག་འདྲས་སེ་བེད་སྤྱོད་བཏང་དགོས་རེད་ཟེར་སོང་ན། 两天 ཉི་མ་གཉིས། 就是隔两天放一支，隔两天放一支 བྱས་བྱས 这三个 ཆ་ཚང་བེད་སྤྱོད་བཏང་། ཨ་ནི་后面 ག་རེ་ཟེར་སོང་ན། 可以买个一盒，星期གཅིག་གི་ནང་ལོགས་ལ་རེ་རེ་བེད་སྤྱོད་བཏང་ན་འགྲིག་གི་རེད། ཧ་གོ་སོང་ང་། 就这样子慢慢的那个弄啊， ཧ་གོ་སོང་ང་། ཁ་ཤས་ཨ་མ་ད་ང་ཡག་པོ་རྒྱག་དྲག་སོང་། ད་ང་ག་ཏོ་ཟེར་ན་གཉན་ཁ་དང་དེ་ཚོ་གང་ག་མེད་པ་ཆགས་ཤག་བསམ། ཨ་ནི་ག་ཏོ་ཟེར་ན་ལམ་སང་དེ་ཡོང་བྱེད་འདུག་ཨ། པོ་ནང་ལ་ལམ་སང་དེ་ཡོང་བྱེད་རྒྱུ་ཡོད་མ་རེད། 这样的话 ག་ཏོ་ཟེར་ན་ཁྱེད་རང་གི་འོག་ལ་ཡ་那些全部都没有 ག་ཏོ་ཟེར་ན 修复完全 བྱེད་ཐུབ་ཡོད་མ་རེད་པ། 所以需要时间 དུས་ཚོད་དགོས་རེད། ཧ་གོ་སོང་ང་། བྱས་ན་མ་ཧ་གོ་སོང་ང་། 就这样吃。酸奶里面放这个 ག་ཏོ་ཟེར་ན་རྒུན་འབྲུམ། ཞོ་ནང་ལོགས་ལ་ག་ཏོ་ཟེར་ན་རྒུན་འབྲུམ་འདུག་སེ་བླུགས། རྒུན་འབྲུམ་འདི་ཞིམ་པོ་ཞེ་པོ་འདུག 而且又小且颜色又好且 དེ་འདུག་སེ་བྱས་བྱས་བླུགས་བྱས་བཟོ་དང་། ཨ་ནི་ག་ཏོ་ཟེར་ན་གཅིག་ནས་བྱས་པ་ན་རྒྱགས་པ་མ་ཆགས་ཡ་བྱས། གཉིས་ནས་བྱས་པ་ན་མི་ཁྱེད་རང་ཚོ་འཚོ་བཅུད་སེལ་དང་དེ་ཚོ་补充 བྱེད་དགོས་ཡོད་ཡ། གང་ག་དེ་ནས་补充 བྱེད་འགྲོ་གི་རེད་བ། འོ་དེ་ཡག་པོ་ཞེ་པོ་ཅིག་འདུག་བྱས། ཞིམ་པོ་འདུག 又酸又甜的。ནམ་རྒྱུན་ཤིང་འབྲས་ཞེ་དྲག་ཟ་ཐུབ་ཀྱི་མེད་ན་འདུག་སེ་བཟོ་དང་། ཤིང་འབྲས་ཞེ་པོ་ཅིག་ཟ་ཐུབ་པ་ཁྱེད་རང་ཚོ། དེ་འདུག་སེ་བྱས་བྱས་དཀྲུག་དཀྲུག་བཏང་བ་རེད་པ། འདུག་སེ་བྱས་བྱས་དཀྲུག་དཀྲུག་བཏང་ཚར་དུས་ཙམ་པ། དེ། ཁྱེད་རང་ཚོ་ཉན་ཨ། 好的，姐姐，要买15天。对，这次20号的时候有活动。5月20号里啊，我就直播2个小时，这个里面 ཁྱེད་རང་ཚོ་སུ་ག་ཚོད་ཉོ་ཐུབ་ཐུབ་རེད། དེ་དུས་ཙམ་པ་མ་ཞུ་ཨ་ནི་ང་དྲུག་པའི་ཚེས་པའི་618 མ་རེད་པ་ལ་活动 ཡོད་མ་རེད། ཨ་ཅག་ག་རེ་ག་བ་བྱུག་ཡ། ཡ་མ་བྱུག་ཡ་དེ་ཆོས་སྒྲོན་ལག་པ་ལ་ཡོད་རེད། ངའི་ལག་པ་ཡོད་མ་རེད་ཨ་ཅག་ཆོས་སྒྲོན་ལག་པ་ཡོད་རེད། ངའི་ལག་པ་ཡོད་མ་རེད། ཡ་མ་བྱུག་ཡ་ང་ཡོད། 我没有 ཡ་མ་བྱུག་ཡ་那种 ཨ་ཅག 好的，姐姐知道了噻，不客气，不客气 བྱས་ནས་མ། ད་ཡང་སང་ཉིན་ཞོགས་ཀས་ཡང་འགྲོ་གི་རེད། བུ་སྐྱེ་ག 请问你在吃什么？你们都，ངས་དེ་ཞིམ་མདོག་ཁ་པོ་ཞིག་ཟ་གི་ཡོད་ས་རེད་ཤག་སྐད་ཆ་都想吃། ཁྱེད་རང་ཚོ་ང་点赞རྒྱབ་ད་ངས་ཁྱེད་རང་ཚོ་到时候请客བྱེད་དགོས་དེ་འདྲས། དངོས་གནས་སུ་ཡོད། ངས་ཁྱེད་རང་ཚོ推荐བྱེད་དགོས་ཨ་这个。吃的什么？ 酸奶འདི་ཉོས། 酸奶འདི་ཉོས་ཚུལ་དུ་ཙམ་པ་འདི་པར་རྒྱབ། 山姆超市ནང་ལ་ཡོད་རེད། འདི་ཉོས། འདི་ནང་ལོགས་ལ། འདི་བླུགས། ཨ་མ། ཞིམ་པོ་ཚད་གཞི་རེད་ཤག་ཞིམ་པོ་ཞེ་པོ་ཅིག་འདུག་འོ་འདུག་སེ་ཟ་གི་ཡོད་ངས་ད་ལྟ། རྒྱགས་པ་ཆགས་མ་རེད་བ། 人生如戏一样啊，请问是怎么样？ ལྔ་པའི་གི་ཚེས་པ་20། 5月20号ལ་ཡ་བྱེད་སྒོ་ཡོད་ད། ལྷན་རྒྱས་རྣམ་པ་མ་བརྗེད་པ་གནང་ཨ། མ་བརྗེད་པ་གནང་ཨ། ཐང་ཡིན་ནའི་འདྲ། 益生菌ཡིན་ནའི་འདྲ། འཚོ་བཅུད་ཟས་ཡིན་ནའི་འདྲ། བུ་སྣོད་གཙང་སེལ་བྱེད་ཡ་ཡིན་ནའི་འདྲ། ཤོག་གུ་རློན་པ་ཡིན་ནའི་འདྲ། གང་ག་ལྔ་པའི་གི་ཚེས་པ་20ལ་ཡ་ཁྱེད་རང་ཚོ་བྱེད་སྒོ་ཡོད་ད། 是的，你吃的挺香的，多谢多谢，这确实特别好吃。 ངས་དེ་འདྲ་ཟས་བྱས་དགོང་དག་གསུམ་པ་དེ་ཡིན། དོ་དགོང་དགོང་དག་གསུམ་པ་དེ་ཡིན། ཁ་སང་ངས་ལ་ཡ་དེ་ནང་ལོགས་ལ་ཀུ་ཤུ་གཏུབ་དགོས་འདུག་བསམ་བྱུང་ཨ། བསམ་བློ་ཞིག་བཏང་། ཀུ་ཤུ་གཏུབ་བསྡད་ཡ་ད་དེ་འདྲས་མི་འདུག་ང་ཚོ་ཕ་ཡུལ་ལ་དེ་ཞིག་མེད་པས། 9月份ནང་ལ་གཅིག་སྐྱེ་གི་མེད་པས། ང་ཚོའི་གི་མིང་ལ་ཡ་སི་རོ་ཟ་སི་རོ། 有个红红的，个头就可能只有这么大的一个， ཨ་མ་ཞིམ་པོ་ཞེ་པོ་ཅིག་ཡོད་རེད། ང་དེ་ཟ་སྙིང་ཞེ་པོ་ཅིག་བྲོ་ཡོད། དགའ་པོ་ཞེ་པོ་ཅིག་ཡོད། ང་དེ་ཟ་ཡ་ལ་ཆུང་ཆུང་གི་དུས་ཙམ་པ། གྲོང་ཁྱེར་ནང་སླེབས་རེད་བ། 只能吃这些རེད་ཨ། ཨ་ཅག་9月份ནང་ལ་མི་ག་སླེབས་ཀྱི་མི་འདུག་བ། གཞན་ཕ་ཡུལ་ལ་སླེབས་པ་ཡིན་ན་ཆོག་ཏུ་ཀོ་ཡ་རེད་ག་ན། མངར་རྐྱང་རེད། མངར་རྐྱང་། 不是那种酸的啊。 20号差不多ག་དུས་ཟེར་ན་ཆུ་ཚོད་8པ་ནས་འགོ་བཙུགས་ཡིན། 8点开始。 ལྔ་པའི་གི་ཚེས་པ་20། 8点开始གི་ཉི་མ་ག་དུས་ཟེར་ན་བྱེད་སྒོ་བྱེད་ཀྱི་ཡིན་ད། 8点ཆུ་ཚོད་8པ་ནས་འགོ་བཙུགས་བྱས་ཁྱེད་རང་ཚོ་ལ་བྱེད་སྒོ་བྱེད་ཀྱི་ཡིན་ད། བྱེད་སྒོ་གི་དུས་ཚོད་ཆུ་ཚོད་2ལས་མེད། ཆུ་ཚོད་2ལས་མེད། ང་ག་དུས་ཟེར་ན་ང་ཨ་ནི་དེ་དུས་ཙམ་པ་དྲུག་པའི་གི་ཚེས་པ་དུ་བ་ལ་དེ་བྱེད་དགོས་རེད་བ། གཉིས་གཉིས་ལ་你吃的什么？ ད་ནི་ངས་གཞུག་མ། ངས་改行བྱས་བྱས་ག་རེ་ཟེར་སོང་ན། ང་吃播བྱེད་ག་ཁྱེད་རང་ཚོ། ཁྱེད་རང་ཚོ་ནམ་རྒྱུན་ག་དུས་ཟེར་ན་ག་རེ་ཟ་གི་ཡོད་མ་ཤེས་དུས་ཙམ་པ་ངས་直播རེ་རེ་ལྟ་ག་ཤོག་ད་ངས་ཁྱེད་རང་ཚོ་ཟ་ཡ་ཆོག་ཏུ་ལབ་གོ། 而且我吃的是这个啊，我给你看。 ཞིམ་པོ་ཞེ་པོ་ཅིག་འདུག་这样的话又能补充维C是吧？ 山姆超市ནང་ལོགས་ནས་འདི་ཉོས། 香草风味གི发酵乳ཞིག་འདུག་བ། འདི་ཉོས། འདི་ནང་ལོགས་ལ་ག་རེ་ཟེར་སོང་ན། འདི་ནང་ལོགས་ཅན་ནི་དང་དེ་འདྲ་ག་གེ་རྒྱག་དགོས་མ་རེད། ཞོ་ཞིམ་པོ་ཞེ་པོ་ཅིག་འདུག་འདི་ནང་ལོགས་ལ་ག་དུས་ཟེར་ན་རྒུན་འབྲུམ་འདི་འདྲས་བླུགས། རྒུན་འབྲུམ། ཆུ་རྒུན་འབྲུམ་མེད་པས། ཆུ་རྒུན་འབྲུམ། འོ་འདུག་བྱས་འདི་ཟ་གི་ཡོད་ངས། གཞུག་མ་ང་吃播བྱེད་དགོས་ཨ། ཨ་མ་ད། དཔེ་ཟ་སོང་། སུ་ང་རྒྱབ་བཤད་རྒྱག་དགོས་ད། ད་དཔེ་ཟ་སོང་། མི་སྐོར་སྙིང་རྗེ་མོ་ཞེ་པོ་འདྲ་རེད་པ། རྒྱབ་བཤད་རྒྱབ་མཁན་མང་པོ་ཡོད་འདྲ། ཨམ་ཅོག་ནམ་བཅས་རྒྱལ་བའི་དཀྱིལ་འཁོར་དུ་བ་ལས་ཨམ་ཅོག་ཟ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་姐妹们。喝的那个什么时候到哎？ ང་རང་ཚོ་གི་ཐང་ཡོད་པ། ཐང་ལས་གཅིག་དགུ་ཨ་དགུ་གཅིག་ལྔ་པའི་གི་ཚེས་པ་20ལ་ཡ་ཁྱེད་རང་ཚོ་ལ་ཡ་བྱེད་སྒོ་ཡོད། ཤོག་གུ་རློན་པ་བྱེད་སྒོ་ཡོད། ཁྱེད་རང་ཚོ་ག་དུས་ཟེར་ན་ད་དུང་དེ་སྤྲད་ཡོད། ངས་ཁྱེད་རང་ཚོ་ལ་ཡ་ག་དུས་ཟེར་ན་ང་རང་ཚོ་གི་ཉི་མ་དཀར་ཡག་གི་ག་དུས་ཟེར་ན་防晒། དེ་ནས་ག་དུས་ཟེར་ན་ང་རང་ཚོ་གི་བུ་སྣོད་གཙང་སེལ་བྱེད་ཡ་གསར་པ་དང་རྙིང་པ་གཉིས་ཆར་ལ་བྱེད་སྒོ་ཡོད། དེ་ནས་ཐང་དེ་ཡིན་སོང་ན་ཉི་མ་ག་དུས་ཟེར་ན་བཞི་པའི་ལྔ་པའི་གི་ཚེས་པ་20དགོང་དག་ཆུ་ཚོད་8པ་ནས་བྱས་བྱས་ངས་ཁྱེད་རང་ཚོ་ལ་ཡ་བྱེད་སྒོ་ཡོད་ད། དགོང་དག་ཆུ་ཚོད་8པ་ནས་བྱས་བྱས་ཁྱེད་རང་ཚོ་བྱེད་སྒོ་ཡོད། ཧ་གོ་སོང་ཨ། 活动。མི་གང་ག་ཐང་དེ་ལ་དགའ་ཐག་ཆོད་ཤག་ཐང་དེ་གི་བུད་མེད་མང་པོ་ཅིག་གིས་དངོས་གནས་དྲང་གནས་ངས་ཤོག་གུ་རླངས་པ་མར་ཐོན་དུས་ཙམ་པ་བུད་མེད་མང་པོ་ཅིག་གིས་སྲོག་སྐྱོབ་དྲིན་ཆེན་ད་ལྟ་བར་དུ་ག་ཏོ་ཟེར་ན་ཕན་ཐོགས་སོང་ཨ། ཀྲང་ཕིང་འདི་གིས་མི་གང་ག་ལོག་ལ་ཕན་ཐོགས་སོང་ཨ། ཁྱེད་རང་ཚོ་སྣང་དག་བྱེད་དགོས་མ་རེད། དེ་ནང་བཞིན་གྱི་ད་ལྟ་ཐང་འདི་ལ་སྐད་གྲགས་སྐོར་ཡོད་རེད། ཧ་གོ་སོང་ཨ། ཐང་འདི་གིས་ང་རང་ཚོ་ངོ་གདོང་ཡག་ཏུ་བཏང་ཡ་ནི་རེད། ཕྱི་མོ་ཤོད་པུ་ཚུགས་བྱེད་འཇོག་ཡིན་ནི་རེད། གཉིད་མ་ཁུག་ཅིག་ཡིན་ནི་རེད། གཟུགས་པོ་སྐྲངས་ཉེན་ཡིན་ནི་རེད། གཟུགས་པོ་རླུང་གི་ན་ཚ་གིས་བཏུམས་བསྡད་ཡོད་དེ་འདྲ་ཡིན་ནི་རེད། ཅིང་ཧྲེ་མེན་ཀྱོག་ཡིན་སོང་ནི་རེད། ཡག་པོ་ཞེ་པོ་ཅིག་ཕན་གྱི་རེད་ད། ཡོ་ཅི་ཧྲི་ག་ཏོ་ཟེར་ན་རྐང་པ་ལག་པ་ལ་དྲོད་རྐང་བྱས་ཁུག་ཡ་མེན་ཀྱོག་གི་རྐང་ལག་དྲོད་མ་ཁུག་ཉེན་སྐྱེས་པ་དང་གྲང་ཤུར་རྒྱབ་ཉེན་བུ་སྣོད་ལ་དྲོད་མེན་ཀྱོག་ཡག་པོ་ཞེ་པོ་ཅིག་ཕན་གྱི་རེད་ཁྱེད་རང་ཚོ། ཨ་ནི་རྗེས་མ་མ། ད་ཡིན་ན་ཟས་སོང་དོ་དགོང་ད་ཨ་མ་པེ་མོ། སང་ཉིན་དེ་མ་རེད་པས། ད་ཁྱེད་རང་ཚོ་སང་ཉིན་ག་རེ་བྱེད་ཉན་པ། 这个有什么管用 ཟེར། དེ་ཟེར་དུས་ཙམ་པ་ག་རེ་ཕན་ཐོགས་རེད་ཟེར། དེ་ཟེར་དུས་ཙམ་པ་ག་རེ་གས་ཕན་ཐོགས་མ་རེད། དེ་གས་ག་རེ་ཟེར་སོང་ན་ང་རང་ཚོ་གི་གཟུགས་པོའི་གི་ག་ཏོ་ཟེར་ན། ང་རང་ཚོ་གི་ད་ལྟ་ཞོ་ནང་ལོགས་ལ་ག་ཏོ་ཟེར་ན་益生菌 ཟེར་དེ་ཡོད་ཟེར་བ་རེད་པ། ཨ་ནི་རྒུན་འབྲུམ་དང་དེ་ཚོའི་ནང་ལོགས་ལ་ག་ཏོ་ཟེར་ན་ང་རང་ཚོ་གི་ཚོད་རྩི་ཟེར་དང་དེ་འདྲ་ཡོད་རེད་པ། ཨ་ནི 嘴馋的时候吃嘛，没有什么ཕན་ནུས་ཨ། 但是དངོས་གནས་དྲང་གནས་ཕན་ནུས་དགོས་ཡོང་རྒྱུ་དེ་འདྲ་ཡིན་སོང་ན་你还是要看ག་ཏོ་ཟེར་ན་产品 རེད་མ་ཤོད། ཟ་ཡག་འཐུང་ཡག་གི་དེ་འདྲའི་ག་ཏོ་ཟེར་ན་怎么说嘛། 有些人 གི་དེ་འདྲ་ཟེར་གི་འདུག་བ། 而且的话，我给你们看一下，我今天我的妹妹给我，我的那个ག་ཏོ་ཟེར་ན། 那个弟妹给我送了一个那个。哎呀，但我把它放那里，我给你们看啊，等一下啊。现在我给你们看那个。 གཟུགས་པོ་ལ་ཕན་ཐོགས་དགོས་ཡོད་ན་我给你们看啊。这是今天我那个弟弟的老婆给我送的。宁姐上次他们去那个ག་ཏོ་ཟེར་ན་出去玩的时候给我带回来的这个。 ཁྱེད་རང་ཚོ་ལྟོས་ཨ། 这有什么用？人家དེ་འདྲས་ཟ་གི་འདུག་དེ་འདྲས་ཟ་གི་འདུག་这种。 花椒。天然གི་འདི་རེད་ས། 天然གི胶原蛋白རེད་ས། ད་ཡིན་ན་མི་རེ་རེ་གི་རེ་རེ་ཟ་གི་འདུག་ད་ཧ་གོ་ཡ་མི་འདུག་ང་ནི་དེ་རིང་གཅིག་ཟས་པས། ཞིམ་པོ་རེ་ཞིག་འདུག་མི། ང་དེ་འདྲས་རེད། ད་དུང་ག་ཏོ་ཟེར་ན་གཟུགས་པོ 抗某衰老བྱེད་ཡ་གི་ད་ནང་ང་ཚོ་ངས་ཁྱེད་རང་ཚོ་དངོས་གནས་དྲང་གནས་ཁྱེད་རང་ཚོ། 但是ཡང་ཁྱེད་རང་ཚོ་སྤྱིར་བཏང་ནས་འདི་བྱེད་མ་རེད། 你们知道吗？ ང་རང་ཚོ་གི་ག་ཏོ་ཟེར་ན་ཀྲུང་གོའི་ནང་ནས་དངུལ་ཡོད་ཤོས་སུ་རེད། ལི་ཅཱ་ཁྲེང་རེད་པ། 他都在吃这个哦。 དེ་ངས་ཟ་གི་ཡོད་ད། དེ་གི་ག་ཏོ་ཟེར་ན་ངའི་ཕྱི་ལོགས་ལ་དེ་དུས་ཙམ་པ་ངས་纯粹是我帮他们买的རེད། ང་ནི་代购མེད་ལ་ནི 啥也不是啊，我先给你们说清楚呀。 ང་རང་གི་ཅ་ལག་བཙོང་གི་ཡོད་མ་ཤོད། མི་གཞན་དག་ཅ་ལག་ལག་པ་བཀང་བྱས་འཆང་གི་མེད། དེ་ནས་དེ་ག་ཏོ་ཟེར་ན་ང་དེ་དུས་ཙམ་པ་རི་པིན་ལ་འགྲོ་དུས་ཙམ་པ་འོ་当时买的རེད། ད་དེ་དངོས་གནས་དྲང་གནས་ཕན་ནུས་འདུག་བ། དེ་ད་ག་ཏོ་ཟེར་ན་ནི་ག་ཡོད་རེད། 护肝ཞིག་ཡོད་རེད། ཡག་པོ་ཞེ་པོ་ཅིག་འདུག་特别好。 ཡག་པོ་ཞེ་པོ་ཅིག་འདུག་ཁྲི་ལང་གི། ཨ་ནི་ང་ཚོའི་གི་ཅ་ལག་ངོས་ནས་བཤད་པ་ཡིན་ན་ཚོད་རྩི་སེ་ཡིན་སོང་ན་ཝེ་སེ་ཡིན་སོང་ན་ཝེ་སེ་དེ་རང་ཡོད་རེད་པ། ཝེ་སེ་དེ་སྐད་གྲགས་ཁོ་ཡོད་རེད་པ། ཁྱེད་རང་ཚོ་ཤེས་ཀྱི་རེད། ད་ང་རང་ཚོ་གི་20号ལ་ཡ་ཁྱེད་རང་ཚོ་བྱེད་སྒོ་ཡོད་དུས་ཙམ་པ་ཁྱེད་རང་ཚོ་ངས་འགྲེལ་བཤད་རྒྱག་གི་རེད། ཁྱེད་རང་ཚོ་དེ་དུས་ཙམ་པ་དེ་བྱེད་ད། དངོས་གནས་སུ་ཡོད། ད་ཝེ་སེ་ཡི་གེ་བཞག་བཞག་བྱས་གཉིས་ཅོག་ལོ་ཁ་ཕྱེ་མི་འདུག་ཁ་ཕྱེ་བཞིན་ཅོ་前几天如果你们天天在看我的直播的话，ངས་ཐུང་ཐུང་གཉིས་ཐམ་པ་ཟས་ཚར་སོང་ཨ། ཐུང་ཐུང་གཉིས་ཐམ་པ་ང་རས་ཟས་ཚར་སོང་ཨ། ཧ་那里有两个新的，那里有两个新的，两个。 益生菌ཡིན་སོང་ན་ང་རང་ཚོ་གི་གཟུགས་པོ་རྟག་པར་ཞིག་དཔེ་མོ་མི་བྱེད་ཉེན་ད་དེ་ཚོ་ལ་ཡ་ཕན་གི་རེད་བ། 差不多我吃完了噻。至少这样吃的话，རྒྱགས་པ་ཆགས་ཀྱི་མ་རེད་བ། 不会变胖，这个吃的话。要不我现在点མ་ཚུགས་བྱས་外卖点个去，我点个外卖的话，这明天开始越来越离300近，越来越近ཟེར་དེ་རེད། གཙང་མ་གཙང་རྐྱང་ཟས་ཚར། འོ་ཙི་ད་ཁོང་ཚོ་དབུགས་བཏང་བྱས་སྐད་ཤོད་ཤོག་ཨ། འོ་ཙི་ལགས་དེ་འདྲས་ག་ལེ་ག་ལེ་མི་རེ་རེ་ད་བརླག་འགྲོ་གི། ཁྱེད་རང་ཚོ་སང་ཉིན་上班འགྲོ་གི་ཡོད་པས། ཁ་ཤས་ཤིག་ད་འཁྱམས་བྱས་བསྡད་ཡོད་ས་རེད་ཤག་ད་ནི། ཁ་ཤས་ཤིག་ད་ཕྱི་ལོགས་ལ་འཁྱམས་བྱས་བསྡད་ཡོད་ས་རེད་ཤག་ཁ་ཤས་ཤིག་ད་ཁ་ཤས་སྙིང་རྗེ་ཡང་། ཨ་མ་ད་སང་ཉིན་སྤུ་གུ་སློབ་གྲྭ་སྐྱེལ་དགོས་རེད། 校服སྐམ་པོ་ཆགས་མ་སོང་བསམ་བྱས་བསྡད་ཡོད་རྒྱུ་རེད། ད་校服སྐམ་མ་སོང་བསམ་བྱས། ང་ནི校服གང་ག་སྐམ་ཚར་ཤག 但是སྤུ་གུ་གི校服གང་ག་པད་མོ་རེད་དེ་ཉོ་རྒྱུ་ཉར་རེད་ཤག་ད་དཔེ་བསགས་སོང་ཨ་བསམ་བྱས་བསྡད་ཡོད། ཡིན་ནའི་ལས་ག་ཏོ་སོང་ན校服ཉོ་ས་ནི་མི་འདུག་དཀོན་མཆོག་ཉོ་ས་ཅིག་རག་བྱུང་ཨ། དེ་ནི་ང་ལན་གྱི་སྐོར་རྒྱབ་གི་མི་འདུག་ཨ་ཡོ། སྤུ་གུ་ལ་ཡ校服ཅིག་མ་ཉོས་ན་ཡོང་ཡག་སྐོར་མི་འདུག་པད་མོ་གང་ག་རེད་ཤག་སྙིང་ཆུང་ལོ་པད་མོ་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། 帮我点赞给你的 ཐུགས་རྗེ་གནང་། ཐུགས་རྗེ་གནང་། 全都非常感谢你啊。点赞སུས་རྒྱབ་ཀྱི་ཡོད། ཡ་ཆུ་ཡ་ཆུ་ 全都我看一下谁在给我点赞，谁在给我点赞？ ཉ་ང་ལོ། 怎么看不到啊？